ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཟླ་བཞི་པའི་ཚེས་30ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་རེད་སོང་ཙང་ད་དེའི་དོན་དུ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆར་ཁའོ་ད་ཅིག་སྐར་མ་སྐར་མ་ལ་ཁའོ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ཁའོ་ད་ཅིག་མགོ་ཅིག་ཚིག་ཡ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་མགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་མགོ་ནས་དེ་རེད་ད་ཅིག་དྲག་རྒོལ་བྱས་མ་ཁ་ལ་མགོ་ནས་དེ་རེད་ད་ཅིག་དམག་སོར་རྒྱག་ག་དེ་འདྲས་གང་ལྟར་བས་ད་འཆར་གཞི་ཅིག་བཏིང་གི་ཡོད། དེ་འདྲས་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་དེ་ད་གནས་ཚུལ་དེ་དེང་སང་ད་དེ་གང་ལྟར་ད་དེ་རིང་དུ་ང་ཚོ་ཁ་ལ་ད་ཅིག་ཨ་རི་དེ་རེད་ད་ཅིག་དམག་དཔོན་ཚོ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཁ་ལ་དེ་འདྲས་གང་ལྟར་བས་ད་ཅིག་འཆར་གཞི་ཟེར་བ་ཅིག་གང་ལྟར་བཏིང་གི་ཡོད། ཡང་མིན་དེ་འདྲས་གང་ལྟར་ད་ཅིག་འཆར་གཞི་སུ་གང་ལ་ཨ་ནི་དེ་རིང་དེ་ད་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཐག་གཅོད་ཟེར་བ་བྱེད་ཀྱི་ཡོད། དེ་འདྲས་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་དེ་འདྲས་གང་ལ་བས་ད་ཅིག་གདམ་ག་ཟེར་བ་བྱེད་ཀྱི་དེ་ད་དེ་གང་ལྟར་ད་ད་ལས་ད་ལྟ་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་གང་ལྟར་ད་ལྟ་བར་དུ་གང་ལྟར་ཨ་རི་གི་བསམ་པ་ནང་ལྟར་གང་ལྟར་བས་ད་ཅིག་ཏག་ཏག་ཅིག་འགྲོ་གི་མེད་པ། ཡང་མ་གང་ལྟར་ཨ་རི་གང་ལྟར་ཅིག་ཆ་རྐྱེན་ཚོ་གང་ལྟར་ཨི་རན་གྱི་ལས་སླ་ལ་བསྒྱུར་ནས་གང་ལྟར་བས་ཁོང་ཚོ་ཁས་ལེན་བྱེད་ཀྱི་མི་འདུག་བ། ད་དེ་ཡང་སྤྱིར་བཏང་ཨ་རིའི་དམིགས་ཡུལ་འགྲུབ་ཡ་ཡིན་ན་རེད། ཡང་མ་གང་ལྟར་ཨ་རིའི་ཆ་རྐྱེན་ཚོ་ཨི་རན་ཁས་ལེན་ཟེར་བ་བྱེད་ཆེད་དུ་ཨ་ནི་ཨ་རི་ཡིན་ན་རེད། ཡང་མ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཐབས་ལམ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གང་ལྟར་བཏང་སོང་བ། ད་དཔེར་ན། དང་པོ་དེ་ལ་དམག་མཚམས་བཞག་ནས་དམག་མཚམས་བཞག་ཙམ་མ་ཡིན་པར་དེ་གི་རྗེས་ནས་གྲོས་བསྡུར་བྱས། གྲོས་བསྡུར་བྱས་ཙམ་མ་ཡིན་པར་ད་དེ་གི་རྗེས་ནས་མཐའ་མ་དེ་ལ་རྦད་དེ་ཨ་རི་འུ་ཐུག་པའི་ཐོག་ནས་ཨ་ནི་ཨི་རན་གྱི་ཚོང་ལམ་ཚོ་བཀག་ཡ་དེ་འདྲ་གང་ལྟར་བས་ཐབས་ཤེས་དེ་འདྲ་བེད་སྤྱོད་བྱས་རོ། དེ་ནས་གང་ལྟར་དེ་འདྲ་ཐབས་ཤེས་བེད་སྤྱོད་བྱས་ཡོད་ན་གང་ལྟར་ཨི་རན་ངོས་ནས་ད་རུང་གང་ལྟར་ལས་སླ་པོ་གང་ལྟར་ཨ་རི་ལ་ཚུར་ཅིག་ཉན་གྱི་མི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ད་དཔེར་ན་ཨ་རི་གི་ཆ་རྐྱེན་གལ་ཆེ་དེ་ད་ཅིག་རྡུལ་ཕྲན་གྱི་ལས་གཞི་ཡིན་ན་རེད། ཡང་མ་ད་ཅིག་ཕར་ཐག་རིང་པོ་ཕུད་ཐུབ་མཁན་དེར་ད་ཅིག་མེ་ཤུགས་འཕུར་མདའ་བཟོ་ཡ་གི་ལས་གཞི་སུ་གང་ལ་སླེབས་སྐབས་སུ་ཨི་རན་ངོས་ནས་ད་རུང་ལས་སླ་པོ་ལ་ཁོང་ཚོ་བརྒྱུད་ནས་གང་ལྟར་དེ་ཚོ་ཁས་ལེན་བྱེད་ཀྱི་མི་འདུག་བ། དཔེར་ན་ཁས་ལེན་བྱེད་ཀྱི་མེད་པ་དེ་ད་འདི་ད་ལྟ་དེ་རིང་དུ་ཚེས་30ཉིན་སུ་ལ་ནི་ཨི་རན་དེར་ད་ཅིག་ཆེད་དཔོན་གསར་པ་དེ་ངོས་ནས་ནི་བསྒྲགས་གཏམ་རུ་སྤེལ་འདུག་དེ་ད་ལྟ་བསྒྲགས་གཏམ་ནང་ལ་ནི་ཁོ་ང་ག་ལ་ཤེས་ལ་ན་ད་ཨི་རན་གྱི་ངོས་ནས་ད་ཅིག་གང་ལྟར། ཨི་རན་རྒྱལ་ཁབ་ཀྱི་ངོས་ནས་ནི་ཕར་ཐག་རིང་པོ་ལ་ཕུད་ཡས་ཀྱི་མེ་ཤུགས་འཕུར་མདའ་བཟོ་ཡ་ཡིན་ན་རེད། ཡང་མ་ནི་གང་ལྟར་ཅིག་རྡུལ་ཕྲན་དང་འབྲེལ་བའི་ལས་གཞི་རུ་ད་དེ་ཚོ་གང་ལྟར་མུ་མཐུད་གང་ལྟར་བས་བྱེད་ཡ་མ་ནི་མུ་མཐུད་འགྲོ་དགོས་རེད། དེ་ཁ་སང་ད་དེ་ཨི་རན་རྒྱལ་ཁབ་ཁོ་རང་གི་ད་ཅིག་གཞི་རྩའི་གི་ཐོབ་ཐང་ཆེར་སོང་ད་དེ་ཚོ་སོང་ཙང་དེ་ཚོ་སུ་གང་ཅིག་བཀག་ཐུབ་ཀྱི་མ་རེད་ལབ་ནས་དེ་འདྲའི་སྐད་ཆ་དེ་འདྲ་ཁོས་བཤད་ཀྱི་འདུག་བ། འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རི་གི་ཁ་ལ་ལས་སླ་ཉན་རེད་མི་འདུག་ཨ་ནི་དམིགས་སུ་བཀར་བྱས་ཨ་རི་གི་ཆ་རྐྱེན་དུ་བརྒྱུད་ནས་ཁོ་ཚོ་གང་ལྟར་ཁས་ལེན་བྱེད་མི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་སི་ལ་གང་ལྟར་ཨ་རི་གི་ཆ་རྐྱེན་ཡིན་ད་སྤྱིར་བཏང་ཆ་རྐྱེན་མང་པོ་ཡོད་ན་ནི་ཆ་རྐྱེན་ཡིན་ན་མིན་ན་གཉིས་དེ་ད་དེ་དང་པོ་དེ་ལ་ཨི་རན་ལབ་མཁན་རྒྱལ་ཁབ་དེ་ད་མ་འོངས་པ་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་བཟོ་ཆོག་གི་མི་འདུག་བ། ཨ་ནི་རྩ་བ་ཉིད་ནས་བཟོ་ཆོག་གི་མི་འདུག་ལབ་ཡ་དེ་འདྲའི་གང་ལྟར་བས་ཅིག་ཁོ་ཁ་ལོ་གདམ་ག་སླེབས་སྐབས་སུ་ད་རྡོག་རྡོག་གང་ལྟར་ཨི་རན་ངོས་ནས་རྡུལ་ཕྲན་དང་འབྲེལ་བ་ཡོད་ལས་གཞི་ཚང་མ་མཚམས་བཞག་དགོས་རེད་བ། བཞག་མ་དེ་མ་གཏོགས་རྡུལ་ཕྲན་དང་འབྲེལ་བ་ཡོད་ཡང་ལས་གཞི་ཕྱོགས་གཅིག་ནས་ཡང་ཁོ་ལས་གཞི་དེ་འགོ་བཙུགས་རྗེས་ད་དེ་གང་ཚོ་དཔལ་འབྱོར་དང་བློས་བཏང་ཆེད་དུ་ཡིན་ཟེར་ཅིག་བྱེད་བཅུག་ན་ཡང་ཁོ་ཚོ་གི་སྒོ་ནས་དེ་རྫས་དེ་བསགས་བཏང་ན། ད་ཡང་རྡུལ་ཕྲན་མཚོན་ཆ་བཟོ་ཡའི་ཉེན་ཁ་ཡོད་རེད་བ། ད་སྤྱིར་བཏང་ཁོ་རྫས་བསགས་ཀྱི་ནས་ད་སྤྱིར་བཏང་ཡང་དེ་བསགས་ཡ་སོགས་འབྲེལ་བའི་ཡང་ཆ་རྐྱེན་དེ་རེད། དཔེར་ན་འཛམ་གླིང་རྒྱལ་སྤྱིའི་ཚོགས་པ་གི་ཚོགས་ལ་ལྟ་ཞིབ་བྱས་དེར་ད་དེ་འདྲ་ད་བཟོ་ཐོག་ཁག་པོ་རེད། དེ་ཡིན་ན་ཡང་མགོ་ནས་མཇུག་བར་དུ་ལྟ་ཐུབ་ཀྱི་མ་རེད་བ། དེ་འདྲ་སོང་ཙང་གང་ལྟར་དེ་ལས་གཞི་དེ་འགོ་བཙུགས་ཡ་དེ་རེད། ཐོབ་ཐང་དང་དེ་འདྲའི་གང་ལྟར་བས་ཆ་རྐྱེན་ཅིག་གང་ལྟར་སྤྲད་པ་ཡིན་ན་ཨ་ནི་ཨི་རན་གྱི་ཉེན་ཁ་ཡོད་རེད། འོ་དེ་འདྲ་སོང་ཙང་ད་ལྟ་གང་ལྟར་ད་ལྟའི་ཆ་ལ་ཨ་རི་གི་ཆ་རྐྱེན་དེ་ད་མ་འོངས་པ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་མ་བཟོ་བའི་ཆེད་དུ་ད་རྡུལ་ཕྲན་གྱི་ལས་གཞི་ཡང་མིན་ན་རྡུལ་ཕྲན་དང་འབྲེལ་བ་ཡོད་རྫས་དེ་རྐང་གཅིག་བསགས་ཆོག་གི་མེད་ཆ་རྐྱེན་སྟེང་དུ། འོ་ད་དེ་ཨི་རན་གྱི་བརྒྱུད་ནས་ཁས་ལེན་བྱེད་ཀྱི་མི་འདུག་བ། རེད་བ། ཨ་ནི་དེ་ཁས་ལེན་བྱས་ཙམ་མ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟའི་ཆ་ལ་ཨ་རི་གི་ཆ་རྐྱེན་གཞན་པ་གལ་ཆེ་ཤོས་ག་རེ་ཟེར་ན་ད་དེ་ད་ལྟ་ཨི་རན་གྱི་འགྲམ་སུ་ལ་སྐྱོད་ཀྱི་ཨ་ནི་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་Strait of Hormuz ཟེར་རེད་འདུག་བ། ད་དེ་གི་མཚོ་ལམ་ད་ལྟ་ཆ་ནས་མ་འོངས་པ་ཨི་རན་གྱི་སྟངས་འཛིན་ག་ད་བྱེད་ཡས་མ་ཡིན་པ་རྡོག་རྡོག་ད་ག་ད་དམག་མ་ཤོར་སྔོན་ལ་ད་དེ་གི་མཚོ་ལམ་གནས་སྟངས་ད་དེ་གཅིག་པ་གཅིག་རྐྱང་ཅིག་ཡོང་བའི་དེ་འདྲ་ཨ་རིའི་ཆ་རྐྱེན་བསྟན་གྱི་འདུག་བ། དེ་ན་ད་ལྟའི་ཆ་ལ་ཨི་རན་གྱིས་དེ་བརྒྱུད་ནས་ཁས་ལེན་བྱེད་ཀྱི་མི་འདུག་ད་བས་དེ་ད་ག་ད་ལས་ད་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་རན་གྱིས་ད་དེ་གང་ད་གང་ད་ལག་ཆ་འདྲ་ཁོ་ཚོ་ཧ་གོ་ལ་ཧ་གོ་སོང་སོང་ད་ཁོ་ཚོ་བས་དེ་ཟིན་བྱས་ད་དེ་གང་ད་ང་ཚོ་ཨི་རན་ལ་གང་ལྟར་ད་དེ་སྟངས་འཛིན་བྱེད་ཐོབ་ཐང་དེ་ང་ཚོ་ལ་ཡོད་རེད། ད་དེ་ང་ཚོས་གང་ལྟར་བས་དེ་ས་ཁུལ་ཆགས་སྟངས་གང་དེ་གང་ལྟར་ང་ཚོ་གི་ སྟངས་འཛིན་བྱས་ན་འགྲིག་གི་འདུག་ཟེར་དེ་འདྲའི་གང་ལྟར་རྒྱུ་མཚན་སྤྲད་བྱས་ད་དེ་ཁོ་ཚོ་བརྒྱུད་ནས་གནས་སྟངས་ཤིག་རེད་མི་འདུག་བ། ད་དེ་ཡང་དཔེར་ན་དེ་རིང་དུ་བ་ལ་སོང་ད་དེ་ཨི་རན་དེ་རེད་ད་ཅིག་གྲོས་ཚོགས་ཚོགས་གཙོ་དེ་ནས་སྐད་ཆ་ད་རང་བཤད་ཀྱི་འདུག་ད་གང་ལྟར་མ་འོངས་པ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་ཨི་རན་ག་ཚོད་ཨི་རན་གྱི་འགྲམ་སུ་ལ་སྐྱོད་ནས་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz ད་ང་ཚོ་ཨི་རན་གྱིས་སྟངས་འཛིན་བྱེད་ཀྱི་རེད་ད་ལབ་ནས་སྐད་ཆ་བཤད་ཀྱི་འདུག་ཨ་ནི་དེ་སྟངས་འཛིན་བྱེད་སྐབས་སུ་ཨ་རི་གི་ཐེ་ཇུས་གང་ཞིག་མེད་ཐོག་ནས་ང་ཚོས་སྟངས་འཛིན་བྱེད་ཀྱི་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་དེ་གཉིས་གང་ལྟར་ཨི་རན་བརྒྱུད་ནས་ཁས་ལེན་བྱེད་མི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ཚེ་ལ་ཨ་རི་ལ་རྦད་དེ་ད་ཐབས་ལམ་མེད་པ་སོང་ད་རྦད་དེ་འུ་ཐུག་ཐོག་ནས་ཡང་བསྐྱར་དྲག་རྒོལ་ཅིག་བྱས་དེ་འདྲའི་འཆར་གཞི་ཡང་དེ་འདྲའི་ཉེན་ཁ་ཅིག་གང་ལྟར་སླེབས་འདུག་ལབ། ད་དེ་ཡང་སྤྱིར་བཏང་ཡང་བསྐྱར་འགོ་ནས་དྲག་རྒོལ་བྱས་སོང་ལ་ནི་ཨ་རི་ཡང་ཞེ་དྲག་དད་པ་མེད་པའི་བཟོ་ལ་ནི་དེ་ཙམ་མ་ཡིན་པ་དེ་ཉེན་ཁ་ཆེ་དེ་ཉེན་ཁ་ཆེ་ཙམ་མ་དེ་ལ་འགྲོ་སོང་མང་པོ་འགྲོ་རོགས་ལྟར་སོང་སྤྱིར་བཏང་ད་དེ་འདྲའི་གི་ཁོ་འཆར་གཞི་དེ་ཡག་ག་ད་གས་མ་རེད། དེ་ཡིན་ན་ཁ་ཐ་མ་དེ་ལ་ད་ཅིག་རྦད་དེ་ཁོ་གདམ་ག་མེད་སྐབས་སུ་ད་ཅིག་གདམ་ག་ཅིག་མ་བྱས་རང་བྱས་རེད། འོ་དེ་འདྲ་སོང་ད་ག་ད་དེ་ཚོ་ད་ཡང་དེ་འདྲའི་དྲག་རྒོལ་ཅིག་འགོ་ནས་ཨ་ནི་དམིགས་སུ་བཀར་ད་ད་ལན་གྱི་དྲག་རྒོལ་ཅིག་ག་ཚོད་འགོ་ནས་ཤར་ནས་དེ་ཚོ་རྦད་དེ་ཁ་སང་སྔོན་མ་དང་མ་འདྲ་བ་དེ་ད་དྲག་རྒོལ་ཤུགས་ཆེ་བོ་ཡིན་ནའང་རེད། ཡང་མིན་ན་བས་གཏོར་སྐྱོན་བཏང་སའི་བེམ་སོ་བེམ་གལ་ཆེ་བོ་དང་དེ་ཚང་ད་དམིགས་བསལ་བ་ཚོ་ལ་འདིར་ནི་གང་ད་ད་ཅིག་གཏོར་སྐྱོན་བཏང་ཐུབ་ཁག་པོ་རེད་ལབ་ནས་དེ་འདྲ་ཡང་ག་ད་བས་བསམ་ཚུལ་བཤད་མཁན་ཅིག་ཡོང་དོན་དེ་མཉམ་དུ་དཔེར་ན་ད་ད་ལྟའི་ཆ་ལ་ཨ་རི་ངོས་ནས་འགོ་ནས་ཕར་ཨི་རན་ལ་དེ་འདྲའི་གཏོར་སྐྱོན་དང་ཉེན་ཁ་ཡོད་པ་ལ་བརྟེན་བྱས་ད་དེ་འདྲ་དེ་རིང་དུ་ད་ཅིག་ཨ་རབ་ཀྱི་རྒྱལ་ཁབ་ཚོ་ནང་རེད་ཡམ་གང་ད་ཅིག་ཁ་ཆེ་རྒྱལ་ཁབ་ཚོ་ནང་ལ་ཡོད་ཀྱི་ད་ཅིག་མ་དངུལ་ཁྲོམ་ར་ད་དེ་གི་གང་ད་མ་དངུལ་ཁྲོམ་ར་གི་ད་ཅིག་འཕར་ཚད་ཅིག་ད་ཞོག་མ་ཆག་ཚར་ཡོད་དེ་རེད་གནས་ཚུལ་ཐོན་གྱི་འདུག་ད་དུང་བཤད་ན་ད་དེ་དམག་ཞིག་འགོ་ནས་ཤོར་ན་ཡང་ད་དེ་རིན་ཐང་ད་ཆག་རེད། འོ་དེ་འདྲ་སོང་ད་ནི་དེ་འདྲའི་གང་ད་མ་དངུལ་ཁྲོམ་ར་གི་ད་འཕར་ཚད་དེ་མ་ཞོག་ཅིག་ཆག་གི་ཡོད་ཡང་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་ཐེངས་འདི་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་རིང་དུ་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ནི་ད་གསལ་བསྒྲགས་སོགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་ངོས་ནས་ནི་ད་ནེ་ཊོ་གི་རྒྱལ་ཁབ་ལ་ཡང་ག་ད་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རི་གི་དམག་མི་དེ་ཏིག་གང་ད་ད་ཅིག་ཉུང་རུ་བཏང་གི་དེ་འདྲ་འཆར་གཞི་བཏིང་གི་ཡོད། ཟེར་རོ། ད་འདི་གསལ་བསྒྲགས་བྱས་གསལ་བསྒྲགས་དེ་བྱས་ཚར་རེད་རྗེས་ལ་ཡིན་ན་ཡང་ད་འདི་ད་ལྟ་གསལ་བསྒྲགས་བྱས་སོ་དང་འབྲེལ་བའི་ཐོག་ནས་ནི་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མིས་ངོས་ནས་ད་ཡང་ཟེར་ཁ་ལོ་ད་ཅིག་བསམ་ཚུལ་འདྲ་ཁ་ཤས་ལ་ད་འདི་གང་ད་ད་ལྟ་ཟེར་ལ་ནི་ད་ཅིག་ནེ་ཊོ་དང་ད་ཅིག་འདི་ད་ནེ་ཊོ་ཁོ་རང་ནང་ལ་ཡོད་རྒྱུ་ད་ནེ་ཊོ་ཚོགས་མི་སོ་སོ་བར་གྱི་འབྲེལ་བ་ཡིན་ན་རེད། ཡང་མིན་ན་ད་ཡུ་རོབ་དང་ཨ་རི་གཉིས་བར་གྱི་འབྲེལ་བ་ཞིག་ཡོད་ད་ང་ཚོ་ཨིན་ཇི་སྐད་ཤོད་ན། Transatlantic Relationship ལབ་ནོ་ད་དེའི་གང་ལྟར་འབྲེལ་བ་ཚོ་ཧང་སང་བས་དེ་ད་ལྟ་ཚེ་ལ་གལ་ཆེ་ཆགས་ཀྱི་རེད་ས་ནི་གལ་ཆེ་ཆགས་ཡ་ཙམ་མ་ཡིན་པ་དེ་ཚོ་གང་ལ་འཇར་མ་ནི་ངོས་ནས་བས་དེ་གལ་ཆེ་ཞེ་པོ་བརྩི་གི་ཡོད་ཨ་ནི་འཇར་མ་ནི་དེ་འདྲ་ཙམ་མ་ཡིན་པ་བས་དེ་འཇར་མ་ནི་ཅན་སི་ལར་ཧྥི་རི་ཤི་མིས་ཁོ་རང་མི་སྒེར་ནས་ཡང་དེའི་གང་ལ་ཞེ་པོ་ཅིག་ད་བས་དེ་ཉེ་བོ་དང་ཡིན་ན་ནས་གང་ལྟར་ཕར་ཞེ་པོ་ཅིག་གང་ལྟར་བརྩི་གི་ཡོད་དེ་འདྲ་ཡང་བསམ་ཚུལ་ཞིག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་དེའི་ཅལ་ཅིག་དང་ཨ་རི་དང་ཨི་རན་ཁོ་ཚོ་གང་ལྟར་དམག་འཁྲུག་ལ་བརྟེན་བྱས་ཨ་ནི་ད་ཨ་རི་དང་ཡུ་རོབ་གཉིས་བར་གྱི་འབྲེལ་བ་ཡིན་ནའང་རེད། ཡང་མིན་ན་ནེ་ཊོ་ནང་ལ་ཞེ་པོ་ཅིག་འཁྲུག་འདུག་ད་དེ་གི་འཁྲུག་ཡས་དུ་ཁོ་ད་ཁོ་སྤྱི་བཏང་རྒྱུ་རྐྱེན་ཁ་ཤས་ལ་བརྟེན་འཁྲུག་གི་ཡར་དེ་ན་དེ་ཚོ་རྦད་དེ་རྦད་དེ་ཡོང་ནས་ད་ཁྱེད་ཡོང་ནས་འཁྲུག་གི་འདྲ་བོ་ད་ནི་རྦད་དེ་ཚང་མ་རྩ་མེད་བཟོ་གི་དེ་འདྲ་མེད་ཡོད་དེ་འདྲས་བཟོ་གི་དེ་འདྲས་ཡང་གནད་འགག་དེ་འདྲ་མེད་ཡོད་ཁོ་རང་ད་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་ཐེངས་འདི་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན་ད་འདི་ད་ལྟ་ཁ་སང་ཚེས་ད་ལྟ་29་གི་ཉིན་ཚོ་ལ་ནི། ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ལགས་ནི་ཨ་རིའི་གྲོས་ཚོགས་ངོས་ནས་དེར་ད་ཅིག་ད་འདི་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ག་ད་ད་དྲི་རྩད་རེ་བྱས་པ་ད་དེ་དྲི་རྩད་བྱས་སོང་ནང་ལ་ནི་དྲི་བ་ཅིག་ག་རེ་ལབ་ད་འདི་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ནི་ཨ་རི་གི་ངོས་ནས་དཔལ་འབྱོར་གྱི་ཐོག་ནས་འགྲོ་སོང་ག་ཚོད་བཏང་མེད་ག་ལ་དྲི་བ་དེ་སླེབས་འདུག་བ། ད་ཅི་ད་དེ་དྲི་བ་དེ་སླེབས་སྐབས་སུ་པིཊ་ཧེག་སེ་ནས་ཞེ་དྲག་ལམ་སང་གསལ་པོ་དེར་གས་ལབ་ཡ་མ་རེད། དེ་ཡིན་ན་གང་ལྟར་ད་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གང་ལྟར་མཐོ་རིམ་འགོ་ཁྲིད་གལ་ཆེ་ཚོ་གིས་ད་ཁོང་ཚོ་གིས་ཕེ་འགྲོ་སོང་བཏང་སོང་ལ་གང་ལྟར་ཕེ་ད་གསལ་པོ་འགྲོ་ག་རེ་ཟེར་གྱི་ལབ་ན་ད་དེ་གང་ལྟར་ད་ལན་ད་ལྟ་དམག་འཁྲུག་དེ་འགོ་ཚུགས་པ་ནས་བཟུང་བྱས་ད་གང་ལྟར་ད་ལྟ་བར་དུ་ཨ་ནི་ཨ་རི་གི་ཌོ་ལར་ཐེར་འབུམ་25་བཏང་ཡོད་དེ་འདྲས་ཁོང་ཚོ་ཕེ་ད་གསལ་བསྒྲགས་འདྲ་བྱས་འདུག་བ། ད་ཡིན་ན་ད་ལྟའི་ཆར་ད་ཅིག་ཨ་རིའི་གྲོས་ཚོགས་ནང་ལ་རྒྱུག་གི་དམངས་གཙོ་ཚོགས་པ་གི་ཚོགས་མི་དེ་འདྲ་ཡིན་ནའང་རེད། ཡང་མ་ཁ་ཅིག་བཏང་དེ་འདྲ་ད་ཅིག་དཔལ་འབྱོར་སྒང་ལ་དེ་འདྲ་ད་ཅིག་ཉམས་ཞིབ་བྱེད་མཁན་ཁ་ཤས་ལ་ཆ་ན་ད་ཁ་སང་དུ་པེ་ཊ་གོན་གི་དེ་འདྲ་ལས་བྱེད་ལ་ཡ་ལང་ད་གི་ཐེར་འབུམ་25་ཙམ་དེར་ཕལ་ཆེར་ཡིན་ས་མ་ལ་དེ་ལས་ལྡོག་ཏུ་རྦད་དེ་དེ་ནི་རྦད་དེ་བརྒལ་ནས་བཏང་ཡིན་ས་རེད་ལ། ད་དུང་དཔེར་ན་ཁོ་ཚོ་གི་ཚོད་དཔག་དེ་ག་རེ་འདུག་ལ་ད་དེ་གཅིག་བྱས་ན་ཨ་རི་གི་ཌོ་ལར་ཐེར་འབུམ་630་ཡིན་ས་རེད། ཡང་མིན་ན་རྦད་དེ་ཐེར་འབུམ་ནས་བརྒལ་བྱས་ད་ང་ཚོ་ཊི་རི་ལི་ཡན་ལབ་རོགས་རྦད་དེ་ད་ཅིག་ད་ཁྲག་ཁྲིག་ལབ་ད་དེ་འདྲས་གང་ལྟར་གཅིག་བཏང་ཡོད་དེ་འདྲས་ཡང་བས་གང་ལྟར་ཚོད་དཔག་བྱས་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་རེས་འགྲོ་སོང་ཞེ་པོ་ཞིག་བཏང་ཡོད་དེ་འདྲས་གང་ལྟར་བས་ཡང་གང་ལྟར་བསམ་ཚུལ་བཤད་མཁན་གཅིག་ཡོང་བསྡད་ཡོད། དེ་བཞིན་ད་ཐེངས་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན་ད་འདི་ང་ཚོ་ག་ཟེར་དེ་ད་ལྟ་ཨི་རན་དེ་རིང་དུ་ད་ཨི་རན་སྲིད་འཛིན་ངོས་ནས་ནི་ཡང་ གསལ་བསྒྲགས་རོགས་ཅིག་ཁ་ཤས་ད་དེ་ད་ལྟ་ཟེར་ལ་ནི་ཨ་རི་གི་ངོས་ནས་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་བཀག་ཡིན་ན་རེད། ཡང་མིན་ན་ཨ་ནི་ཨི་རན་གྱི་ཚོང་ལམ་དུ་ཅིག་བཀག་རོགས། ད་དེ་གང་ལྟར་ཚོང་ལམ་བཀག་སོ་ད་གང་ལྟར་མཐའ་མ་དེ་ལ་དེ་ཚོ་དང་དེ་ཚོ་ལ་གང་ལྟར་ལེགས་གྲུབ་ཅིག་གལ་ཡོང་ཡ་མ་ཡིན་ཡོང་ཡ་མིན་གང་ལྟར་གལ་ལེགས་གྲུབ་ཅིག་གལ་ཡོང་ཡ་མིན་པ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མཐའ་མ་ཚོ་ལ་དེ་ཚོ་སྟངས་འཛིན་དེ་ཚོ་གང་ལ་སྤེལ་གང་ལྟར་ངའི་གནས་ཚུལ་གང་ལྟར་ཅིག་སྤེལ། གཟུགས་བརྙན་དེ་གང་ལྟར་ཨི་རན་ཁོ་རང་ཆགས་ཀྱི་རེད་ལབ་དེ་རེད། ཡང་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ད་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཚང་མས་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མེད་ན་ད་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་བརྙན་ཐུང་ལ་ཅིག་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།